མདོ་དོན་ད་འདི་ཉན་དགོས་ནི་མ་རེད། རྩ་བ་ཐིག་རྒྱུད་ཀྱི་སྐབས་འདི་ནས། གསོ་རིག་གི་ཤེས་བྱ་འདིའི་རྨང་གཞི་ད་འདི་ནས་གཅིག་མ་ཞོག་དུས་ད་ལྟ་སྤྱིའི་གོ་དོན་འདི་འགྲོ། ད་འུ་ཆོ། དེ་རིང་ནངས་ཀ་ཡིད་བཞིན་ནོར་བུའི་གསུང་གོ་ནོ་ར་འུ་ཆོ་ར་བོ། འགྲེལ་བ་ཕྱོགས་ཀྱི་མུན་སེལ་གྱི་སྤྱི་དོན་དུ་འུ་ཆོ་གསུངས་པའི་དག་ནི་རེད་བོ། འགྲེལ་བ་ཕྱོགས་ཀྱི་མུན་སེལ་གྱི་སྤྱི་དོན་འདི་ལ་ཁ་ནས་འགྲེལ་བ་ཕྱོགས་ཀྱི་མུན་སེལ་གྱི་སྤྱི་དོན་མ་རྟོགས་ན་དེའི་འཕྲོ། ཁིར་གེ་ནང་བུ་སོང་ཁིར་གེ་གཞུང་ཆེན་ནི་རེད། ད་ཐར་བཅའ་ལས་བཞག་ནི་རེད། དེ་གའི་སྤྱི་དོན་མདོར་བསྡུས་ནས་གོ་རྒྱུ་དཀའ་མོ་ཡིན་ནོ། དེ་དཔེ་དེ་བཞིན་དུ་རྒྱུད་བཞིའི་ནང་ནས་རྩ་བ་ཐིག་རྒྱུད་ཀྱི་ད་སྤྱི་དོན་ཁོག་ལོན་དགོས་ནི། ད་སྤྱི་དོན་དུ་ཁོག་གཅིག་མ་ལོན་ཐལ་དེ་རིགས་ད་དུ་རྩ་བ་ཐིག་རྒྱུད་ལ་ཉན་ནོ་འབྲས་བུ་མེད་སོང་ནི་རེད། རྩ་བ་ཐིག་རྒྱུད་ཀྱི་འབྲས་བུ་ད་དེ་མོ་རེད། ད་སྔ་ཡན་ཆད་འུ་ཆོས་བཤད་ཚར་སོང་ནོ་གི། དེ་ཙམ་པོ་དེའི་འབྲས་བུ་ད་དེ་མོ་ཡིན་ནི་རེད། དེའི་ནང་ནས་ར་ཁྱད་པར་དུ་གྱུར་བ་ད་བརྗེད་མི་ཉན་ནི་དེ་གོ་ད་ཆི་ཟིག་རེད་ཟེར་ན། ད་ནད་གཞིའི་རྣམ་གྲངས་88་པོ་དེ་ད་བརྗེད་ཉན་ནི་མ་རེད། ནད་གཞིའི་རྣམ་གྲངས་88་པོ་དེ་ད་ཐ་མལ་ནད་མེད་ཀྱི་སྐབས་ན་གནོད་བྱ་གནོད་བྱེད་25་ཡིན་ནོ། རྣམ་པར་གྱུར་པ་ནད་ཀྱི་སྐབས་ན་ད་ནད་ཀྱི་ཟིན་ཐིག་60་ཡོད་ནོ་དེ། དེའི་ཁ་ཏེ་ད་གནོད་བྱ་གནོད་བྱེད་25་བོ་བཞག་གི་ད་ནད་ཀྱི་རྣམ་གྲངས། ད་རྣམ་གྲངས་88་ཀྱི་ད་ནད་ཀྱི་གཞི་ལྟ་ན་ཧ་པར་ནོ། ད་གཞི་ཟེར་རི་ཐ་ཏོ་ད་དེ་མོ་ཟེར་རི། དེ་གཅིག་མ་ཤེས་ཐ་ཟེར་རི་ཐ་ཏོ་ད། སྟོན་པ་ཐུགས་རྗེ་ཅན་གྱི་གསུང་ནོ་ནང་ནས་ནད་ཅི་ལས་བྱུང་བ་ལ་མཁས་པ་ཟེར་ནོ། ནད་ལ་མཁས་པ་ཟེར་ནོ་གཉིས་ཀྱི་གཅིག་ར་ཡོད་ནི་མ་རེད་ད། ནད་ལ་མཁས་པ་དང་ནད་ཅི་ལས་བྱུང་བ་ལ་མཁས་པ་ཟེར་ནོ་དེ་གཅིག་ར་ཡོད་ནི་མ་རེད། དེ་ཡོད་ཀྱི་ལ་ད་འུ་ཆོས་རྩ་བ་ཐིག་རྒྱུད་ཀྱི་རྩ་བ་ན་ཅང་ཡོད་ནི་མ་རེད། ད་དེ་འགྲེལ་རྒྱག་ཁ་ཡིན་ད་འུ་ཆོས་རྒྱ་ཤང་རྒྱས་པ་ཡེ་ཀོ་ཁུ་ཡིན་ད་ཉི་མ་དེ་འདྲ་དུ་འགོར་སོང་ནི་རེད། དེ་འགོར་དོན་གྱི་རྩ་བ་དེ་ཡིན་ད་མིན་ད་ད་ཅིག་སྤྱི་ཁོག་ན་འགྲོ་དེ་ཁོག་པ་ཅིག་ལོན་དགོས་གི་རེད། ད་འུ་ཆོས་དེ་མོ་ཡིན་ནི་རེད། ད་འུ་ཆོས་གཞི་བརྟག་གསོ་བ་གསུམ་གི་ནང་གི་གཞི་བཤད་ཚར་སོང་བས་ད་བརྟག་པ་རེད། བརྟག་པ་གི་སྐབས་ནས་ད་ང་ཚོའི་བོད་ཀྱི་གསོ་རིག་གི་ད་ཆི་ཡིས་བརྟག་ནི་རེད་དེ་ཟེར་ན་ད། གློག་གི་ཁ་ནས་བརྟག་ཤེས་ནི་མ་རེད། བརྟག་བྱེད་ཡོད་ནི་མ་རེད། ཤེལ་གྱི་ནང་ནས་ཤེལ་མདོང་གི་སྟེང་ནས་བརྟག་བྱེད་ཡོད་ནི་མ་རེད། བརྟག་ནི་མ་རེད། ད་བརྟག་པ་གི་ཁྱེད་ཚོས་ཅི་གི་དྲིས་དང་ལེན་གྱི་ན་ཡ། ཁྱེད་ཚོའི་བོད་ཀྱི་གསོ་རིག་ཡ་ད་ནད་ཀྱི་གཞི་དང་པོ་དེ་ཡིན་ཁུལ་ཞིག་ཁྱེད་ཀྱིས་རྣམ་གྲངས་88་ཀྱི་ཁྱེད་ཀྱིས་ལྟ་ན་ཧ་བོ་ན། ཁྱེད་ཚོས་ལྟ་གི་སྤྱི་དོན་སྟེང་ཁོ་ཁོ་ཁི། སྟེང་ཁོ་ཁོ་ཁི་ར་ད་ཁྱེད་ཀྱིས་བརྟག་པ་གི་སྐབས་ནས་ད་ཁྱེད་ཚོ་ཟེར་དགོས་ནི། ཁྱེད་ཚོ་ཤེལ་མདོང་དུ་མེད། གློག་གི་ཁ་ནས་ལྟ་སྐྱེས་བུ་དུ་མེད། ད་ཁྱེད་ཚོས་ཆི་ཡིན་ཤེས་ནི། ད་དེ་གི་མི་རིགས་གཞན་པ་དེ་གི་དེ་ཟེར་གྱི་རེད་ཡ། དེ་ཟེར་ན་ད་འུ་ཆོ་ར་དེ་ལན་གི་དགོས་ནི་རེད། ད་གི་ད་ནད་ལ་བརྟག་སྐྱེས་བུ་དེ་ད་འུ་ཆོས་བྱེད་དགོས་ནི་རེད། དེ་དྲང་སྲོང་ཆེན་པོ་ཉོན་ཅིག་ནད་ལ་ལྟ་རེག་དྲི་བས་ཡོངས་ཤེས་བྱ། གསུངས་ནས་ད་དཔེ་འཇོག་ནས་ཡིན་གྱི་ན། ད་དྲང་སྲོང་རིག་པའི་དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། དེ་ནས་དྲང་སྲོང་རིག་པའི་ཡེ་ཤེས་ཀྱི་དྲང་སྲོང་ཆེན་པོ་ཡིད་ལས་སྐྱེས། རབ་ཏུ་ཉོན་ཅིག་གིས་དེ་ནས་ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་དེ་ནས་ཁ་སང་ཡིད་བཞིན་ནོར་གྱི་གསུང་གོ་ནོ་དེ་ལྟར་དེ་ད་འདི་ར་དེ་མོ་རེད། དེ་ལྟ་ན་ང་ཚོ་རང་ལུགས་ཀྱི་ནད་ལ་བརྟག་དཔྱད་པོ་ད་ཆི་ཟིག་ཡིན་ནི་རེད་ན། ད་ལྟ་རེག་དྲི་བ་གསུམ་པོ་རེད། ད་དེ་མིན་ནི་ཡོད་ནི་མ་རེད། གསུམ་མིན་ནི་ཡོད་ནི་མ་རེད། གསུམ་པོ་འདི་ད་རྒྱ་ཤང་རྒྱས་པ་ཡིས་ད་ཤེས་དགོས་ནི་རེད། མྱིག་གིས་ལྟ་དགོས་ནི་རེད། ལག་གིས་རེག་དགོས་ནི་རེད། ངག་གིས་འདྲི་དགོས་ནི་རེད། ད་འདི་གསུམ་པོ་རེད། ད་འདི་གསུམ་པོ་ཕན་ཆད་ན་ད་ཤེལ་མདོང་དེ་མེད། ད་གློག་གི་ལྟ་སྐྱེས་བུ་དེ་མེད། ད་རྣ་གི་ཉན་སྐྱེས་བུ་དེ་མེད། ད་གཅིག་ར་མེད། མཆན་ཡོག་ག་འཇོག་རྒྱུའི་ཤེལ་ཐུར་མེད། ད་ཆི་ཟིག་མེད་དེ་རེད། དེ་ལྟ་ན་ད་ང་ཚོ་རང་ལུགས་ནད་ལ་མིག་གིས་ལྟ་རྒྱུ། ལག་གིས་རེག་རྒྱུ། ངག་གིས་འདྲི་རྒྱུ། འདི་མོ་ཟིག་གི་སྒོ་ནས་ད་ནད་ཀྱི་གནས་ཚུལ་དེ་ཡོངས་སུ་ཤེས་པར་བྱ་དགོས་གསུངས། ད་དེའི་ནང་གི་དང་པོ་ད། མིག་གིས་ལྟ་བ། ལྕེ་དང་མཆུ་ལ་བརྟག་དེ། ད་དང་པོ་ལྟ་རེག་དྲི་བ་ཚོའི་ནང་གི་མིག་གིས་ལྟ་བ་རེད་ཡ། མིག་གིས་ལྟ་བ་འདི་ད་ཆི་ཟིག་གིས་ལྟ་དགོས་ནི་རེད། གང་ལྟ་དགོས་ནི་རེད། ལྟ་སའི་གཙོ་བོ་གང་ལྟ་དགོས་ནི་རེད་དེ་རེད་ན། ད་ལྟ་སའི་གཙོ་བོ་ནད་པའི་ལྕེ་ལ་བརྟག་དགོས། དེའི་འཕྲོ་ནས་ནད་པའི་མཆུ་ལ་བརྟག་དགོས། ད་ནད་པའི་ལྕེ་ལ་བརྟག་དགོས་ནོ་གི་དོན་དག་འདི། ད་ལྕེ་འདི་ནང་གི་དོན་ལྔ་བོའི་ནང་གི་སྙིང་གི་མེ་ཏོག་ཡིན་དཔེ་ནི། སྙིང་གི་མེ་ཏོག་ཡིན་དཔེ་ནི། ད་དེ་ལ་དེ་སྟེང་གི་ཁྱེད་རྣམ་པ་ངས་འདི་ནས་ཡིད་ལ་ཡོང་ཚུལ་གི་བཤད་དང་། དེ་སྐབས་སུ་བབ་པ་མ་རེད་དྲ་མིན་ན་ར་ཡང་འོར་གི་ངའི་ཡིད་ལ་མི་ཡོང་ར་ཐང་། ནང་གི་དོན་སྣོད་འདི་ཕྱི་ཚོ་ན་མེ་ཏོག་གི་ཚུལ་དུ་དབང་བོ་ལྔ་བོ་འདི་ཡོད་ནི་ཡིན་ནི་རེད། ད་ཕྱིན་ཆད། ད་སྙིང་གི་མེ་ཏོག་ལྕེ་ཡིན་ནི་རེད། སྙིང་མ་བསྡུས་ན་ལྕེ་མི་བསྡུ་རྒྱུ་རེད། ད་ཕྱིན་ཆད་ཕྱི་ཚོ་དབང་བོ་གི་ལྕེ་ཟིག་ག་ནད་ཅིག་བྱུང་ན། ཁྱེད་ནང་གི་སྙིང་བྱ་རེ་མ་བྱས་ན་ཁྱེད་ལྕེ་ཁེ་རོ་བྱས་ནས་དེ་དོ་རྒྱུ་མ་རེད། གཉིས་ཀ་འབྲེལ་བ་ཡོད་ནི། དེའི་འཕྲོ་ནས་མཆིན་པའི་མེ་ཏོག་མྱིག་ཡིན་ནི་རེད། དེ་ཁོ་གི་མཆིན་པ་མ་བསྡུས་ན་མྱིག་བསྡུ་རྒྱུ་མ་རེད། མཆིན་པ་མ་ཧྲ། མཆིན་པའི་ནུས་པ་མ་ཧྲ་ན་མྱིག་གསལ་རྒྱུ་མ་རེད། དེ་གི་ད་མྱིག་ལས་གི་ཡོད་ན་མཆིན་པ་བྱ་ཞོར་ར་ལས་དགོས་ནི། དེ་མ་ཡིན་ན་མྱིག་གི་ནད་ཐུབ་ནི་མ་རེད། ཡང་དེའི་འཕྲོ་ནས་ད་གློ་བའི་མེ་ཏོག་སྣ་ཡིན་ནི། སྣ་ལ་ཅིག་སྣ་སྲིན་འདྲ་འདྲ། སྣ་ཤུ་སྐྱེས་བཏང་ནི་འདྲ་འདྲ། དེ་ལ་དེ་སྟེང་གི་ད་འུ་ཚོ་སྣ་ཆམ་ར་དེ་མོ་ཧོག་གི་སྣ་འགག་གི་ཤ་མེད་ནོ་དེ་མོ་ཡིན་ནི་འདྲ་འདྲ། གང་ལྟར་ཡིན་ཞིག་ཀྱང་དེ་ཙམ་པོ་བྱ་དགོས་དུས་ད་ཚོ་གློ་བོ་བྱ་དགོས་ཏེ། གློ་བའི་མེ་ཏོག་སྣ་ཡིན་ནི། དེ་གི་གློ་བོ་བྱས་ན་སྣ་ཤོར་གི་ཐུབ་ནི་རེད། ཁྱད་པར་དུ་འུ་ཚོ་གློ་སྲིན་གི་ད་གློ་ལ་འབུ་ཞིག་ནས་སྲིན་ཡོད་ན། གློ་སྲིན་དེ་ཡོད་ན་སྣ་འདི་མགོ་འདི་སྐྱི་ནས་སྦུར་སྦུར་གི་ལོག་གི་དམར་རོ་གི་ལོག་གི་ཁྱག་ཐ་ཆ་བོ་ལོག་བྱེད་བོ་ལས་ད་དེ་མོ་སྲེག་སྐྱེད་ཡེད་ནི་རེད། དེ་ཚོ་ལས་གོ་དུས་ད་ཚོ་ཡིན་ད་མིན་ད་ཁོ་གི་གློ་སྲིན་ནི། གློ་སྨན་ན་སྲིན་སྨན་གི་ཁ་ཐུར་བཏང་ངས་གློ་སྨན་ན་བསྡུ་བྲལ་བྱེད་དོ་ནི། ད་ཁིར་ཚོའི་དབང་བོ་དེ་ཆི་ཡི་བྱ་དགོས་ན་དེ་ཡི་བྱ་རྒྱུ་དེ་ན་མ་གཏོགས་གི། གློ་སྐྱུར་བཏང་ངས་སྣ་ཁེ་རོ་བྱས་ན་དོ་རྒྱུ་མ་རེད། དེའི་འཕྲོ་ནས་རྣ་བ་འོན་སོང་ནི་ན་འདྲ། རྣ་བ་མིག་སེར་གྱི་ན་འདྲ་དེ་མོ་ཡོད་ན། དེ་མཁའ་མའི་མེ་ཏོག་ཡིན་ནི་རེད། རྣ་བ་འདི་མཁའ་མའི་མེ་ཏོག་ཡིན་ནི་རེད། འདི་གཉིས་ཀ་འབྲེལ་བ་ཡོད་ནི་རེད། དེ་གི་མཁའ་མ་བྱ་དགོས་རྒྱུ། མཁའ་མ་བྱ་ཞོར་ར་རྣ་བ་དེ་བྱ་དགོས་པ་ཡིན་ནི་རེད། དེ་མོ་ཡིན་ནི་རེད། དེའི་འཕྲོ་ནས་མཚེར་བའི་མེ་ཏོག་ཁ་ཡིན་ནི་རེད། མཚེར་བའི་མེ་ཏོག་ཁ་ཡིན་ནི་ད་ག་ཁྱེད་རྣམ་པས་ད་སེམས་བལྟས་ར། མྱིག་གིས་བལྟས་ན་ཤེས་འདུག་ནི་རེད། ནད་པ་ཟིག་ག་རྩ་ཟིག་བལྟས་དེ་ཤེས་ར་ངི་བ་གི་གཡོན་ས་འདི་ཟིག་ནས་ཅིག་ན་གི་ཡ། འདི་ཆི་ཟིག་ཡིན་ནི་མི་ཤེས་གི། དེ་ལ་དེ་སྟེང་གི་ཁོག་པ་ཡ་ར་བུ་ར་བུ་གི་ར། དེ་ཟིག་དེ་མོ་གི་ནད་རྟགས་ཟིག་བཤད་ནི་ཡིན་གྱི་ན། རང་གི་ཡང་ད་དེ་གི་གནས་ལྟ་རྒྱུ་ན་མཚེར་བའི་གནས་རེད། འདི་ཁོག་པ་ལྟོས་སོ་ལྟ་རྒྱུ་ན་མཚེར་བ་གི་ནད་གི་ནད་རྟགས་ཟིག་རེད། དེ་ཟེར་དེ་ད་རང་གི་གན་གི་ཁ་ལྟ་རྒྱུ་ན་དེ་མིན་ན་ཁ་འདི་སྨུག་གོ་གི་ལོག་ཡི་དེ་ཡོད་རྒྱུ་རེད། དེ་མིན་ན་ཁ་འདི་ནང་ང་ཁག་ལོ་དེ་རི་མ་གི་སྲིད་དེ་ཡི་ལྡོག་རྒྱུ་རེད། དེ་མིན་ན་གན་གི་ཁ་གཅིག་སོང་འདིར་འདི་སེར་ཀ་བ་ལས་རང་འདི་སེར་ཀི་ནང་ན་ཆག་ཞི་རེད་དེ་ལྡོག་རྒྱུ་དེ་ཅིག་ཅིག་ཡིན་རྒྱུ་རེད། དེ་ལྟ་ན་ད་ཁ་བལྟས་ན་ར་མཚེར་བ་ཡི་དོ་ཐག་གི་ཆོད་གོ་ནི་རེད། དེའི་འཕྲོ་ད་མྱིག་གི་དེ་བལྟས་ནས་ཁོ་བ་ལང་དེ་ངས་རྩ་བལྟས་ནས་རྩ་ད་ཨ་རི་མར་ཐ་ཏོ་ནས་ཙི་དེ་དུ་བའི་འདིའི་ན་ནས་བལྟས་འདིའི་ན་ནས་བལྟས་འདིའི་ན་ནས་བལྟས་རེ་གཅིག་གི་ན་ནས་བལྟས་དེ་ལྟ་ཡི་རེད་ཀྱི་ན་ད་མཚེར་བའི་རྩ་ནང་དུ་ན་སྐེམ་ཟིག་ཡོད་ནི་རེད། དེ་མིན་ན་ཞན་ཅིང་ཤ་རོན་ཕར་གོ་ནས་ན། དེ་མིན་ན་རྩུབ་ཅིང་དྲག་པོར་ཕར་གོ་ནས་ན། ཆི་ཟིག་ཡོད་གོ་ནས་ན། དེ་མིན་ན་རྡོ་ཐེན་ཐང་ལོ་ཟིག་ཡོད་གོ་ནས་ན། དེ་མོ་ཟིག་ཡོད་རྒྱུ་རེད། དེ་ཡིན་དུས་ད་དོ་ད་ད་ཅི་ད། དེ་ནས་ངོས་བཟུང་གཏོང་དགོས་ནི་རེད། དེ་མོ་གི་ངོས་འདི་སྐྱེལ། དེ་མོ་ཡིན་ནི་རེད། དེའི་ཁོ་གི་ད་དོན་ཐམས་ཅད་ཀྱི་ནང་གི་གཙོ་བོ་ལྕེ་ཡིན་ཟེར་གི། ལྕེ་འདི་ལྟ་དགོས་ནོ་གི་རྒྱུ་མཚན་དེ་མོ་རེད། དེའི་འཕྲོ་ནས་ལྕེ་ལ། ད་བད་ཀན་མྱོང་བྱེད་གནས་ནོ་གི། བད་ཀན་ཆ་བོའི་ནང་གི་དབུགས་ཀྱི་བད་ཀན་མྱོང་བྱེད་ལྕེ་ལ་གནས་པ་ཡོད་ནོ་དེ་རེད། དེའི་འཕྲོ་ནས་རླུང་ཁྱབ་བྱེད་དང་མཁྲིས་པ་སྒྲིབ་བྱེད་སྙིང་ང་གནས་ནི་རེད། དེའི་ཁོ་གི་ལྕེ་ར་སྙིང་གཉིས་ཀ་འབྲེལ་བ་ཡོད་ནི་རེད། དེའི་མེ་ཏོག་དེ་ལྕེ་ཁ་གཏོང་ནི་རེད། དེའི་ཁོ་གི་ཉེ་བ་གསུམ་ཁ་འདི་ས་བོ་དེ་ལྕེ་ཡིན་ནི་རེད། ད་ཉེ་བ་གསུམ་ཁ་འདི་ནོ་དོན་དག་དེ་དེ་ཡིས་ཤེས་དགོས་ནི་རེད། དཔེ་འཇོག་ནས་ཡིན་ན། རླུང་ཁྱབ་བྱེད་ཀྱི་གཙོ་བོ་སྙིང་དང་སྲོག་རྩ་ལ་གནས་པ་དེ་ཨི་ཅི་བྱ་ལ། ཡང་དེ་འཕྲོ་ནས་མཁྲིས་པ་སྒྲིབ་བྱེད་ཀྱི་མཁྲིས་པ་སྒྲིབ་བྱེད་གཙོ་བོ་སྙིང་ལ་གནས་པ་དེ་ཨི་ཅི་བྱ་ལ། དེ་ཡི་སྟེང་ན་བད་ཀན་མྱོང་བྱེད་ལུས་ར་ལྕེ་ལ་གནས་པ་རེད་མོ། དེ་ཁའི་སྟེང་ན་ད་རླུང་མཁྲིས་བད་ཀན་གསུམ་པོ་དེའི་རྟགས་དེ་ད་ལྕེ་ཐོག་ནས་གསལ་གོ་ནོ་གི་རྟགས་ད་ཆི་གི་རེད་ཟེར་ན། གཉིས་དེ་ཁུར་གི་རྨང་གཞི་སྙིང་ན་གནས་ཟེར་གི་རེད། གཅིག་དེ་དབང་བོ་ཁུར་གི་སྟེང་ན་གནས་ཟེར་གི་རེད། དེ་ཡི་སྟེང་ན་ད་རླུང་མཁྲིས་བད་ཀན་གསུམ་པོའི་རྟགས་དེ་ལྕེ་སྟེང་ནས་གསལ་གོ་ནོ་གི་དོན་དག་དེ་མོ་རེད། ད་ཆུ་རེད་ཡ། མྱིག་གི་ལྟ་ས་ཆུ་རེད། ཆུ་འདི་ལུས་ཟུངས་ཐམས་ཅད་ཀྱི་དྲི་མ། ལུས་ཟུངས་བདུན་པོ་བཀར་གོ་དུས་ཀྱི་དྭངས་སྙིགས་བཀར་དུས་ཀྱི་དྲི་མ། དེའི་འཕྲོ་ནས་ལུས་ཟུངས་ཀྱི་ནང་གི་ཁྲག། ལུས་ཟུངས་ཀྱི་དྭངས་མ་གི་ཁྲག་དེ་ལུས་ཐམས་ཅད་ལ་ཁྱབ་ཡོད་ནི་རེད། ཁྲག་དེའི་སྙིགས་མ་དེ་ཆུ་ཡིན་ནི་རེད། ད་ཆུའི་ནང་གི་ཀུ་ཡ་ཡིན། ཆུའི་ནང་གི་ཀུ་ཡ། ད་ཀུ་ཡ་འདི་ད་ས་སྐྱ་བ་དེ་ཀུ་ཡ་ཡོད་པར་ཁས་ལེན་ནི་མ་རེད། ས་སྐྱ་བ་དེ་ཀུ་ཡ་དེ་ནོ་དེ་རང་ང་དེ་མོ་དེ་ཡོང་དེ་དང་ནོ་མིན་ནི་དེ་མྱིག་གི་རིག་རྒྱུ་དེ་ལ་དེ་མོ་དེ་མེད་དེ་ནི་ས་སྐྱ་མཁས་པ་དེ་རིགས་ཀྱིས་ཀུ་ཡ་ཡོད་པར་ཁས་ལེན་ནི་མ་རེད། རང་ལུགས་ཀ་མི་ཕམ་འཇམ་པའི་དབྱངས་ཀྱིས་ཀུ་ཡ་ཁས་ལེན་ནི་མི་ཚད། ཀུ་ཡ་གི་ལག་ལེན་ཡོད་ནི་རེད། ཀུ་ཡ་གི་ལག་ལེན་ཆི་ནང་ང་ལྟ་རི་ཐ་ཚོ། རྡོ་སྔོན་པོ་ནག་པོ་དེ་མོ་གང་རུང་ཟིག་རྡོ་ལེབ་ལེབ་དེ་མོ་མདོག་པ་སྔོན་པོ་ནག་པོ་གང་རུང་ཟིག་ཆུ་ནང་ང་ལྷུང་བ་དང་བ་དེ་ལ་ཁི་ཆུ་དགོས་དེ་ཁེ་ར་ཀུ་ཡ་ལ་ཁི་གསལ་ལ་སོང་ནི་དེ་ངོ་མ་ཡིན་ནི་རེད། ད་ལྟ་ངས་ར་དེ་ཏག་ཏག་ཡེ་ལྟ་དགོས་ནི་རེད། རང་ལུགས་དྲི་མ་དང་བྲལ་བ་ཡིན་ནི་རེད། མི་ཕམ་འཇམ་པའི་དབྱངས་ཀྱིས་རང་ལུགས་ཀུ་ཡ་ཁས་བླངས་ནི་མི་ཚད་ཀུ་ཡ་མྱིག་གིས་རིག་རྒྱུ་ཡོད་ནི་རེད། རེད་ད་མྱིག་གིས་རིག་རྒྱུ་ཡོད་དེ་ཡོད་ཡོད་ལྟ་ཆོག་གི་ནི་དེ་ནི་གསུངས་བཞག་ནི་རེད། ད་གི་ང་ཚོ་དེ་ཉམས་མྱོང་བ་ལ་ཡོད་ནི་རེད། ཀུ་ཡ་གི་དབྱིབས་ནི་ཡོད་ནི། ཀུ་ཡ་གི་མདོག་པ་ནི་ཡོད་ནི། ཀུ་ཡ་ཁ་སྟོད་སྨད་སྟེང་གསུམ་གང་ན་ཡོད་ནི་ན་དེ་ནི་ཡོད་ནི། ཁ་ཚང་གཏོང་ནི་རེད། ཁ་ཚང་ཟེར་ནི་རེད། དེ་དེ་མོ་ཡིན་ནི་རེད། ཁྱོད་ཀུ་ཡ་ཁས་ལེན་ནོ་རྒྱབ་གི་རེད། ཀུ་ཡ་ཁས་མི་ལེན་ནོ་དེ་རྒྱབ་གི་དེ་རྒྱབ་གི་མ་རེད། དེ་གི་ད་ཀུ་ཡ་འདི་ཁྲག་གི་སྙིགས་མ་དེ་ཡིན་ནི་རེད། ཀུ་ཡ་འདི་ཁྲག་གི་སྙིགས་མ་དེ་ཡིན་ནི་རེད། དེའི་ཁུག་གི་ངས་ཁྱེད་ཉིན་ག་ཁྱེད་རྣམ་པ་གཅིག་གི་དབུས་རེད། གཡུ་ཐོག་ཡོན་ཏན་མགོན་པོས་ཁོང་རིག་གི་བུ་ལ་གདམས་པ་གི་ནང་ནས། ཆུ་མ་ངེས་ཇི་ལྟར་སྣང་ན་ཡང་། ཆུ་ཀུ་ཡ་འཐུང་ན་ཚ་བ་ཡིན། ཆུ་ཀུ་ཡ་བསྲབས་ན་གྲང་བ་ཡིན་ཟེར་ནས་གསུངས་ནོ། ཆུའི་ཀུ་ཡ་དེ་ཚ་ཐིག་ར་དེའི་ཆེ་ཆུང་ར་དེ་ལྟ་དགོས་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཁྲག་དང་མཁྲིས་པ་ཚ་བ་མེའི་རང་བཞིན་ཟེར་ནས་ཨི་ཆེ་ནད་ཀྱི་རྨང་གཞི་བྱ་དེ་ཨི་ཆེ་དེ་བཞག་པ་ལ། ཁྲག་དང་མཁྲིས་པ་ཚ་བ་མེའི་རང་བཞིན་ཡིན་དུས་ཐ་ཚོ་འུ་ཁྲག་གི་སྙིགས་མ་རེད། ཀུ་ཡ་ཁྲག་གི་སྙིགས་མ་རེད། དེ་དང་ན་ད་ཚ་ཡོད་མེད་ད་ཀུ་ཡ་བལྟས་ན་ད་གསལ་གོ་ནི་རེད། ཆུ་མདོག་ར་མེ་ཏོག་གི་དོན་གཞན་པ་ཟིག་སྟོན་ན་ར་ནད་གཞན་པ་ཟིག་སྟོན་ན་ར་ཀུ་ཡ་གི་ཁ་གིས་གཏོང་གོ་ནི་རེད། དེ་མོ་རེད། ད་གི་ད། ད་ཆུ་ཡི་ཀུ་ཡ་ན་གསལ་ཚིག་གི་དེ་གི་མིག་གི་ལྟ་བ་དེ། མིག་གི་ལྟ་བ། ལྕེ་དང་ཆུ་ལ་བརྟག་རེ་ནོ་དེ་དེ་མོ་ཞིག་ད་འདིའི་ནང་ན་རྟོག་པ་འདི་ནི་མཐོང་བ་ཡའི་རིགས་ཡིན། ད་འདིའི་ལྕེ་ར་ཆུ་ལ་ཆུ་གཉིས་ཀ་མྱིག་གི་ལྟ་སྐྱེས་པོ་གི་ཐ་སྙད་དེ་ཆི་ཟིག་བརྟེན་ནི་རེད་ཟེར་ན། མཐོང་བ་ཡིད་ཀྱི་རིག་པ་དེ་ནི། ད་གི་ཕྱིར། གཞན་འདི་ག་བཤད་ན། ངི་ཆི་སྟག་རོག་སྤྲུལ་བ་གསུམ་པོ་དེ་དེ་བཤད་ཀྱི་མ་རེད་གོ། དེ་བཤད་ཀྱི་མ་རེད། ངི་ཆོ་ར་ནད་ངོས་འཛིན་བྱེད་ཀྱི་རིག་པ་གསུམ་ཡོད། ནད་ངོས་འཛིན་བྱེད་ཀྱི་རིག་པ་གསུམ་ཡོད། ད་མཐོང་བ་ཡིད་ཀྱི་རིག་པ། དེའི་འཕྲོ་ནས་དཔྱད་པ་དོན་གྱི་རིག་པ། འོ་ཡ། ཐོས་པ་སྒྲ་ཡི་རིག་པ། རིག་པ་འདི་མོ་ཟིག་གི་ད་ངི་ཆི་ནད་ངོས་འཛིན་གྱི་རེད། ཙམ་པོ་བཤད་ཀྱི་རེད། ཁྱེད་རེད་དེ། ཐ་སྙད་ཀྱི་མྱིང་བཟོ་ཡོད་པ་ཟིག་ད་རེད། འཛམ་གླིང་གི་སྟེང་ང་བདག་གོ་གི་མི་ཆི། དེ་མོ་ནི་ངི་ཆི་ལྕེ་ལྟ་དགོས་ནི་ཆེ་ལྟ་དགོས་ནི་དང་པོ་ཟིག་གི་དེ་བཤད་ཀྱི་མ་རེད། ཁྱེད་ར་ཁ་ཕོ་རེ་གི་བདག་པོ་རེད། དེའི་ཐུག་གི་ད་ལྕེ་དང་ཆུ་ལ་སོགས་པ་འདི་ཉིད་ང་ཐ་སྙད་ལ། ད་མཐོང་བ་ཡིད་ཀྱི་རིག་པ་ཟེར། རྟོག་པ་འདི་ནི་མཐོང་བ་ཡིད་ཀྱི་རིག་པ་ཡིན། མིག་གི་མངོན་སུམ་དུ་ལྟ་སའི་ཡུལ་ལྕེ། ལྟ་སའི་ཡུལ་ཆུ་དེ་མོ་ཡིན་ཟེར་གི་ད་མཐོང་བ་ཡིད་ཀྱི་རིག་པ་ཡིན། ཡང་། དེའི་འཕྲོ་ནས་ད། སོར་མོའི་རེག་པ་བརྡ་སྦྱོར་འཕྲེང་བ་ལྟ། རྟོག་པ་འདི་ནི་དཔྱད་པ་དོན་རིག་ཡིན་ནི། ད་དཔེ་འཇོག་ནས་ཡིན་གྱི་ན། འུ་ཚོ་མྱི་ཟིག་གི་ལུས་རྟེན་ཟེར་གྱི་ཆེ་བོ། ལུས་རྟེན་འགྲོ་བ་སེམས་ཅན་སུ་ཡིན་ན་ལུས་དེ་ན་འཕར་རྩ་ཡོད་ནི་རེད། འཕར་རྩ་དང་སྡོད་རྩ་དེ་མོ་ཡོད་ནི་རེད། འུ་ཆོ་ར་ལུས་འདི་ན་འཕར་རྩ་དང་སྡོད་རྩ་དེ་མོ་མང་ནི་རེད། འཕར་རྩ་ཐམས་ཅད་ཕལ་ཆེར་སྙིང་གི་རྐྱོང་སྐུལ་མ་བརྟེན་ནོ་ནི་ཡིན་ནི་རེད། འཕར་རྩ་ཐམས་ཅད་ཕལ་ཆེར་སྙིང་གི་རྐྱོང་སྐུལ་མ་བརྟེན་ནོ་ནི་ཡིན་ནི་རེད། སྙིང་གི་རྐྱོང་སྐུལ་མ་བརྟེན་ནོ་ན་ད། སྙིང་གི་རྐྱོང་སྐུལ་འདི་སྙིང་འདི་ཡི་འདི་ཡི་འདི་ཡི་འཕག་གོ་ནི་ཨ་ཡོད་དེ་ད། འཕར་རྩ་ཁིར་གི་ར་འཕར་གོ་ནི་རེད། དེ་ར་ཨ་ཡོད་འཕར་གོ་ནི་རེད། དེ་ཡི་སྟེང་ན་འཕར་རྩ་མང་ནི་རེད་ད། དཔེ་འཇོག་ནས་ཡིན་གྱི་ན་མགོ་ན་ར་འཕར་རྩ་ཡོད་ནི་རེད། སྐེ་ན་ར་འཕར་རྩ་ཡོད་ནི་རེད། རྐང་བ་ན་ར་འཕར་རྩ་ཡོད་ནི་རེད། ཡོད་ནི་རེད་ད། ལ་ལ་ཐག་རིང་སོང་བས་ཅིག་མི་རྟོགས་ནི་རེད། ལ་ལ་ཐག་ཉེ་རྒྱུ་མང་སོང་བས་མི་རྟོགས་ནི་རེད། ད་ཉེ་རིང་ཚན་པ་གི་རྩ་ད་ལོག་གི་འཕར་རྩ་འདི་ད་ཡིན་འདི་འདི་ཐག་གི་བཅད་ལོ་ནི་རེད། ལོག་གི་འཕར་རྩ་འདི་ཡིན་འདི་འདི་ཐག་གི་བཅད་ལོ་ནི་རེད། དེ་ཡི་སྟེང་ན། ལག་པ་དང་སོར་མོ། ནད་པའི་ལག་པ་དང་སྨན་པའི་སོར་མོ་གི་རེག་པའི་སྒོ་ནས་ལྟ་གོ་ནོ་འདི་ནད་དང་སྨན་པ་གཉིས་ཀ་བརྡ་སྦྱོར་སྐྱེས་བུ། ནང་ན་ནད་ཡོད་ན་དེའི་ནད་དེའི་ད་དེང་སང་མ་ལགས་ན་ཁ་པར་རྒྱབ་ཁ་ལྟ་བུ་རེད་ཡ། ཁ་པར་རྒྱག་གོ་ནོ་དེ་ལྟ་བུ་རེད་ཡ། ནང་ན་ཁོ་འདི་ན་གི་ཡོད་ཟེར་ནས་སྨན་པའི་སོར་མོ་གི་ནད་པའི་རྩ་ལ་ཉེ་ངེས་ལྡན་ན་འཕར་གྲངས་འཕར་ཚུལ་དེ་ཐམས་ཅད་ལ་བརྟག་ཚུལ་ཡོད་ནི་རེད། རྩིས་སྤྱི་དོན་13ཡོད་ནི་རེད། རྩིས་སྤྱི་དོན་13ལྟར་ལག་ལེན་ཡེད་སོང་ན་ད་ནང་ནས་ནད་གི་ཁ་པར་རྒྱབ་ཁ་ལྟ་བུ་ཡིན། བརྡ་སྦྱོར་རེད། ཁ་པར་རྒྱབ་ན་བརྡ་སྦྱོར་དུ། བརྡ་སྦྱོར་འཕྲིན་པ་གཏོང་བྱེད་ཀྱི་ཁ་པར་ཡོད་ཀ་རེད། འབྲོག་པ་ལ་ལ་རེ་རིག་གནས་གསར་བརྗེ་གི་སྐབས་དཔེ་བོ་ཐོབ་པ་བཞག་བཏང་ནི་རེད། ད་རྒྱལ་བ་འབྱོར་མིན་ཡིན་ནི་རེད། ཀྱང་ད་དེ་གའི་ཞིག་ཟོག་ཟིག་འཐེ་བསྡད་བཏང་ནི་ན། ད་དེ་གའི་རྩ་ཚིག་ཟིག་གི་རྩ་ང་སི་ངེ་ཟིག་ཧྲང་ཧྲང་ངེ་བསྡད་བཏང་ནི་ན། ཆི་ཟིག་བསྡད་ནི་ཤེས་ནི་མ་རེད། ཁེར་པོ་དཔེ་བོ་བཞག་བཏང་གི་ནི། ཤ་འདྲ་གདོང་ར་དེའི་བར་ཁ་འདི་འཕྲིན་གཏོང་དགོས་བཏང་ནི་རེད། འོ་འཕྲིན་གཏོང་དགོས་བཏང་ས་ལ་ད་ཨ་ཡ་ཨ་ད་ཟིག་མི་གོ་གི་ར། ཁྱོད་སུ་ར་ཅིག་ནི་དྲ་ཟེར་ནི་ད་དུ་མོ་དོ། ངས་ད་ལྟ་ཁིར་ཐང་ཁམས་འགྱོ་ར་མ་རེད་ར། ངས་ད་ལྟ་ངོ་མཚང་འདྲི་སྐྱེ་ལ་ར་ཡིན་ནི། ཨ་ཁ་ལུས་ལྡན་ཅོ། ཁྱེད་ཚོ་དཔོན་པོ་ལས་ད་མི་གི་ཡོང་བ་མི་ཤེས། ཁྱེད་ཚོ་དཔོན་པོ་ལས་མ་ཧྲ་མ་མཁྲེགས་ག། ཁྱེད་ཚོ་ཨ་ད་ཏག་ཏག་ཆེ་ཡིན། ཁྱེད་ཀྱིས་འུ་སུ་ར་ནི་དྲ་མི་ནི་ངས་མི་གོ་གི་ཟེར་ནོ། ཁྱེད་ཚོ་མི་ནི་ངི་ཚོ་རེད་དེ། ངི་ཚོ་སོ་སོ་ནི་ཁྱེད་ཀྱིས་བཟའ་ལ་དེ་ནི་ཨ་བཟའ་རྒྱུ་ཚོ་ཟེར་ནི་ད་ནི་དུ་མོ་ར་ཟེར་ནི་རེད། ཨོ་ཡ། དཔེ་དེ་དང་དེ་ལྟ་བུ་གི་བརྡ་སྦྱོར་གི་འཕྲིན་པ་ཡེ་སྐྱིད་པོ་རྩ་ཡིན་ནི། ཨོ་ཡ། ཡ། དེའི་འཕྲོ་ནས་སྨན་པའི་སོར་མོས་ནད་པའི་རྩ་ལ་རེག་པའི་བརྡ་སྦྱོར་གྱི་འཕྲིན་པ་རྩ་ལ་བརྟག་ཡིན་ནི་དེ་ཀུན་ནང་འདི་བཤད་པ་དོན་གྱི་རིག་པ་ཡིན། འདི་བཤད་པ་དོན་གྱི་རིག་པ་དེ་ན་ད་ང་ཚོ་གཞལ་བྱ་ཐམས་ཅད་གཞལ་བྱེད་ཀྱི་བློ་གསུམ་ནི་མེད་ཀ་དེ། ཚད་མ་གསུམ་ནི་མེད་ཀ་དེ། ད་མངོན་སུམ་ཟིག་རྗེས་དཔག་ཟིག་ལུང་ཚད་མ་ཟིག་དེ་ཚོ་དགོས་ཀ་དེ་ནི། ད་དཔེ་འཇོག་ནས་ཡིན་གྱི་ན། མངོན་སུམ་དུ་གྱུར་པ་ཐམས་ཅད་མངོན་སུམ་ཚད་མའི་ཁུར་གྱིས་གཏན་ན་མ་ཕབ་ན་ར་ཧ་བའི་བཞག་གོ་གི། དེ་མངོན་སུམ་ཚད་མ་ཡོད་གི། དེའི་འཕྲོ་ནས་ལྐོག་གྱུར་གྱི་གནས་ཐམས་ཅད་འོ་རྗེས་དཔག་གིས་གཏན་ན་ཕབ་དགོས་ག། ད་དཔེ་འཇོག་རྒྱུ་ན་དུ་ལྡན་གྱི་ལ་ལ་ན་འགྲོ་རེད་མོ། རྗེས་དཔག་ཚད་མས་གཏན་ན་ཕབ་དགོས་ག། འོ་ཤིན་ཏུ་ལྐོག་གྱུར་ཐམས་ཅད་འོ་སྟོན་པ་ཐུགས་རྗེ་ཅན་གྱི་བཀའ་མ་ཁུར་ན་འུ་ཚོ་ནམ་མཁའི་ལས་ཀུན་ད། ལུང་ཚད་མའི་རྒྱལ་ཡུལ་ལུང་ཚད་མས་གཏན་ན་ཕབ་དགོས་ག། དཔེ་དེ་བཞིན་དུ་འདི་ནས་ར། བརྡ་སྦྱོར་འཕྲིན་པ་རྩ་ཡི་སྟེང་ན་རྩ་ལ་བརྟེན་ནས་ད་རྗེས་དཔག་གི་རྩ་གི་རྗེས་སུ་དཔག་གི་ད་དེ་ད་གཏན་ལ་ཕབ་དགོས་ཀྱི། དེ་ཡང་ད་བཤད་པ་དོན་གྱི་རིག་པ་དེ་ནི་ད་འདི་བཤད་སྐྱིད་པོ་འདི་རྗེས་དཔག་ཚད་མས་བཤད་གོ་ནོ་གི་དེ་རེད། ཡང་བཤད་པ་དོན་གྱི་རིག་པ། རིག་པའི་རྗེས་དཔག་གི་བཤད་ལས་ད་ལས་གཏན་ལ་ཕབ་གོ་ནི་དེ་ཡང་བཤད་པ་དོན་གྱི་རིག་པ་ཟེར་རྒྱུ་རེད། ཡ། དེའི་འཕྲོ་ནས་ངག་གི་དྲི་བ་རེད། ད་ངག་གི་དྲི་བ་འདི་ལ་དྲི་ལུགས། དང་པོ་ཁྱོད་ནད་འདི་ཆི་ཡིས་བསླངས་ཐལ། རྐྱེན་ཆི་ཟིག་བྱས་ཐལ། རྒྱུ་ཆི་ཟིག་ཡིན། འདི་ནི་ད་ལས་འདྲི་དགོས། འོང་རྐྱེན། དེའི་འཕྲོ་ནས་ད་ལྟ་ཁྱོད་ན་ལུགས་ཆི་མོ་རེད། ཁྱོད་གང་ནས་ན་གི། ཚ་ཚོ་གང་ནས་ན་གི། ད་ན་ཚ་ཟུག་གཟེར་ཡོད་ས་གཙོ་བོ་གང་ན་ཡོད་གི། ད་དེ་འདྲི་དགོས་ནི་རེད། ན་ལུགས། དེའི་འཕྲོ་ནས་ཟས་འདི་ན་ད་དེ་མྱིང་ང་གོམ་པ་དེ་ནི་རེད། ཁྱོད་ཟ་མ་གང་ཁམ་གི། གང་དུ་གོ་མི་ཁམ་གི། དེའི་ཞོར་དུ་སྔོན་ན་སྨན་པ་བསྟེན་ན་མ་བསྟེན། སྨན་པ་བསྟེན་ན་ཁྱོད་སྨན་ཆི་ཟིག་ལུས་ཐལ། ཁྱོད་སྨན་དེ་འཐུང་ན་ཁྱོད་ཕན་པ་ཨེ་ཡོད་གི། ད་དེར་ཀ་དྲིས་ནས་སོང་ན་ད་སྨན་པའི་བྱས་ཉེས་ཡོད་མེད་ད་དེར་ཀ་ར་ཤེས་ནི་ར། དམན་ལྷག་ལོག་གསུམ་གི་ཉེས་པ་ཡོད་མེད་དེར་ཀ་གི་ལས་ཤེས་ཡོང་། ཨོ་ཡ། ད་དཔེ་འཇོག་ནས་ཡིན་གྱི་ན། ནད་དེའི་རྐྱེན་གང་གིས་སློང་ནས་ན་ངག་གི་དྲིས། ན་ལུགས་གང་ལྟར་ན་ནས་ན། ཟས་སྤྱོད་གཉེན་པོ་གང་བསྟེན་ནས་ན། འཚོལ་ནས་ན། དེ་མ་འཚོལ་ནས་ན། དེ་གི་རིགས་ཀ་བརྟེན་ནས་ད་ལས་དོགས་པ་ཡོད་ཀྱི་འདི་འཆི་བ་ར་ཡིན་པ་ཡ། ད་ནད་པ་གང་གི་སྐད་ཆ་རེ་ཡོང་ན་ད་དེ་རྣ་གིས་ཉན་དགོས་གི། སྨན་པའི་རྣ་གིས་ཉན་དགོས་གི། སྨན་པའི་རྣ་གིས་ཉན་ནོ་ར་ནད་པའི་ངག་གིས་བཤད་ནོ་གཉིས་ཀ་འཆི་བ་ར་ཡིན་པ་རེད། ད་འདི་མོ་ཟིག་གི་ད་ང་ཚོ་ནད་ངོས་འཛིན་སྐྱེས་པོ་ད་སྤྱི་དོན་གི་ཁུར་གི་མགོ་ནས་ཕྱིར་ར་སྡོམ་ནས་འགྲོ་རྒྱུ་སྐྱེས་པོ་ད་འདི་རེད། དེ་ཟེར་ན་མ་གཏོགས་གི་འདི་མི་རིགས་གཞན་པ་མང་ནི་རེད། ད་དང་བ་ར་བ་གི་བརྟག་དཔྱད་ལ་མཐའ་ཆོད་ཀྱི་ཡོད་ནི་མ་རེད། བརྟག་དཔྱད་ལ་མཐའ་ཆོད་ཀྱི་ཡོད་ནི་མ་རེད། འདི་ཚན་རིག་ཇེ་རྒྱས་ཇེ་རྒྱས་སོང་ན་མྱིག་གི་ལྟ་དཔྱད་ད། རྣ་གི་ཉན་དཔྱད་ད། ད་དེ་ཆི་མེད་གི་ནི། སྣ་གི་སྣོམ་དཔྱད་ད། སྣ་གི་ ཤེལ་ཐུར་བཞག་གི་ལྟ་རྒྱུ་ད་དེ་རྣམ་པ་སྣ་ཚོགས་ཡོད་ཀྱི་རེད། འོ་ཟིག་དེ་ད་སྤྱི་དོན་འདི་ནི་ཁྱེད་ཚོ་སྟག་སྐྱིད་པོ་ཆི་ཟིག་ཡིན་ཟེར་ན། སྟག་སྐྱིད་པོ་འདི་ནི་ད་སྤྱི་ཁོག་ལས་ཡོད་ཀྱི་མ་རེད། མགོ་དོན་སྐྱིད་པོ་ཡོད་ཀྱི་མ་རེད། ད་ག་ལྡོག་གི་ཤེས་བྱ་ལས་གན་གི་གཅིག་བཏང་ནི། འདི་ལྡོག་གི་ཤེས་བྱ་ལས་འདི་གཅིག་བཏང་། ཧུ་གི་གཅིག་བཏང་། ད་བ་གི་མྱི་རིགས་གི་འདི་མཁས་པ་ཆི་མེད་གི་ནི་ཐ་རི་ཀོ་རེ་གི། དེ་བཏང་ན་འདིའི་ནང་ནས་ད་ཡི་ཚེ་ཧྲུའུ་པོ་ཡིན་ཟེར་གྱི་མ་རེད། ད་རིག་པ་གསུམ་པོ་འདི་ལས་མ་བྱུང་བའི་ནད་བརྟག་རྒྱུ་གཞན་པ་ཡོད་ནི་མ་རེད།